ཚང་མ་ལ་བཀྲ་ཤིས་བདེ་ལེགས། Welcome back to my channel. ད་ལྟ་NCC gate ལ་སླེབས་སོང་། ད་ཁྱེད་རང་ཚོས་NCC gate ལབ་ན་ག་ལ་ཡོད་གང་ཤེས་ལ། NCC gate། ཨོ་ཁེ། ད་སླེབས་ཏེ་སབ་དར་ཇང་ནང་ལོགས་དེ་འདྲ་ཡོད། ད་ཧུ་མ་ཡུན་པུར་ལབ་ན། ད་དེ་ལ་ང་ལོ་མང་པོ་བསྡད་ཚར་ད། After a long time, after so many years. Oh, Yo Tibet, Yo Tibet, Yo Tibet is here. ཁྱེད་ཚོ་མཐོང་གི་འདུག Yo Tibet ནང་འདིར་བསྡད། ད་དེ་ལ་ཡིན་ཞུ་ས་ཚར་ཁ་ལག་अरे तो मेरा एक मिनट दीदी। དེ། ང་ཚོ་ཕར་ཚུར་སླེབས་པ་ནམ་ཚོད་དེང་པ་ནས། སྦག་སྦག་བཏང་མང་པོ་འགྲོ་ཚར་སྐུ་ཊི་བཏང་། རུམ་གཅིག་ཁ་མ་དེ་ལ་རུམ་གཅིག་དེ་ལ་འདི་སའིཌ་ལ། མཇལ་འགྲོ་རང་སྟེང་། མེན་མར་ཀེཊ་དེ་ག་རང་རེད་ད། ཨོ་ཁེ། ད་དེ་ལྟ་བ་ན་ཡར་རྒྱས་ཞུ་འགྲོ་ས་འདུག་ད། སབ་དར་ཇང་ཡར་རྒྱས་ཞུ་འགྲོ་ས་འདུག་ད། ཚོང་ཁང་དང་ཟ་ཁང་དང་། ཨ་ནི་མང་པོ་ཞུ་དུ་ཆ་ཞིག་ད་ང་ཚོ་དུས་ཚོད་ལ་ཡོད་མ་རེད་འདི་ཞིག་ད། ལོ་ད་ཕལ་ཆེར་ལོ་མང་པོ་ཞུ་འགྲོ་ཚར། ང་ཚོ་དུས་ཚོད་ལ་ཡོད་མ། ད་ལྟ་ཞུ་ཆ་ཚར་ཞིག་ད་མེན་NCC gate གི་མེན་ཕྱི་མ་དེ་ངས་སྟོན་འོ་ད། ཕྱི་མ་ལ་ནི་ད་ཁ་ད་ཇིམ་བྱེད་ས་ཅིག་ཡོད་ད། འོ་དེ་ལ་ད་ནི་དེ་ས་ཆ་ཆེན་པོ་འགྲོ་ཅིག་ཡོད་དེ་ས་ལུན་ཅིག་འདུག་དེ་རེད་ད། དེ་རེད་དེ་རེད། དེ་ཤི་ད། ཁ་མ་ཉིད་ཀྱི་ཡོ་ཁ་ལག་ཕེ་ཕེ་ཟ་ས་ཅིག་ཡོད་རེད་ཡོ། ད་དེ་ཚོང་ཁང་ཆ་ཚ་ཤི། ཚོང་ཁང་ཆ་ཚ་ཤི་ལེ། ཁ་མ་ཟ་ཁང་ཅིག་ཡོད་རེད། ཚོང་ཁང་ཆ་ཚ་ཤི་དེ། ནེ་པ་ལི་མ་རེད། ནེ་པ་ལི་རེད། ཁར་ཐ་ལི་ཅིག་ཡོད་ཟ་ས། འདི་འདིར་དེ་ཅོག་འགྲོ་ཡ། ད་འདི་ཅོག་གཅིག་མ་ཡིན་པའི་སྐད་ཆ་རེད་ད། ཇིམ་དེ་ས་ཕར་དོ་ཕེ། པིག་ཇིམ་ལ་ཤི་ད། ཡང་སབ་དར་ཇང་དེ་ངས་ད་དེ་ཚོ་གམ་བོད་མང་པོ་བསྡད་གོ། ཡང་ཚོ་སབ་དར་ཇང་མཐོང་བ་ན་ང་ཚོ་དྲན་གྱི་ཡོད་ཅིག་ད་ག་མ་ཡིན་མ་དེ་ལ་མང་པོ་བསྡད་གོ། བོད་མང་པོ་བསྡད་གོ། ཨོ་ཁེ། ད་ངས་དེ་ང་ད་ལྟ་ཟ་ཁང་ཅིག་འགྲོ་འདོད་ཡོད། འདི་སྟོན་གོ་ར། ཨོ། ཚང་མ་ལ་བཀྲ་ཤིས་བདེ་ལེགས། ད་ང་ད་ལྟ་དེ་ཊི་བེཊ་པ་ལེ་ཊོ་ལ་སླེབས་བསྡད་ཡོད་ར། ཟ་ཁང་དེ་བོད་པ་ཟ་ཁང་རེད། ཨ་ནི་ཟ་ཁང་དེ་ག་པར་ཡོད་ལབ་ན་སབ་དར་ཇང་ཨེན་ཀླེབ་ནང་ལོགས་ཡོད་རེད། NCC gate, NCC gate ནང་ལོགས་ལ། ད་ད་ལྟ་ངས་ཁོ་རང་ཚོ་ལ་ཨིན་ཊྲོ་ཌག་ཤན་ཁ་ལོ་ཨིན་ཊྲོ་ཌག་ཤན་ལབ་དགོས་རེད། ཨ་ནི་ཁོ་རང་ཚོ་ཅིག་ཕན་ཐོགས་ཡ། བོད་པ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་ར། ད་འདི་ནང་ལོགས་ལ་ཨ་ནི་ང་རང་ཚོ་གི་ངེད་ཀྱི་ངོ་ཤེས་པ་རེད། ང་ཚོ་ལོ་སྔོན་མ་ནས་མང་པོ་ལོ་མང་པོ་ཅིག་ངོ་ཤེས་པ་དེ་འདྲ་རེད་ར། ཨ་ནི་ད་ད་ལྟ་མོ་རང་གིས་ཨ་ནི་ཅིག་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་དུས་ཚོད་ལ་ཨ་ནི་མོ་རང་གིས་རོགས་པ་བྱེད་ཀྱི་ཡིན་ལབ་ཡོད་འདུག་ར། ད་འོ་འདི་ད་ལྟ་ཁྱོད་རང་ཨིན་ཊྲོ་ཌག་ཤན་ལབ་དགོས་ར། ད་ཁོ་རང་མོ་རང་སྟོན་ཡ་ཡིན་ར། མོ་སུ་ལབ་ཀྱི་ཡོད་མེད། ཁྱོད་རང་ཚོ་ག་ག་ས་མ་འགྲོ་རོགས་བྱེད། ལམ་སང་སྟོན་ཡ་ཡིན། All right. ཨ་ནི་ད་ལྟ་མོ་འགྲོ་བ་ཡིན་ན་དེ་ནི་འདི་ཟ་ཁང་འདི་མོ་རང་ག་ཅིག་རེད། ཨ་ནི་མོ་རང་མིང་རྣམ་རྒྱལ་སྒྲོལ་མ་རེད་འགྲོ་བ། ད་མོ་རང་གི་ད་ལྟ་ཁྱོད་རང་ཚོ་ལ་སྐད་ཆ་ཁ་ཤས་ཤིག་ལབ་ཡ་འདུག་ཨ་ནི་ཁྱོད་རང་ཚོ་ཡག་པོ་ཞིག་ཉན་རོགས་གྱིས། བཀྲ་ཤིས་བདེ་ལེགས། ང་རྣམ་རྒྱལ་སྒྲོལ་མ་ཡིན། ནི་ང་International Human Rights ལབ་ནས་ཅིག་NGO ཅིག་ཨོ་པན་བྱས་ཡོད་རེད། འོ་འདི་ང་ལས་ཀ་བྱེད་ཀྱི་ཡོད། ཨ་ནི་འདི་ནང་ལོགས་ལ་དེ་འདྲ་དང་རྒྱ་གར་གྱི་ཧེལཔ་མང་པོ་སླེབས་སོང་། འོ་ཚང་མ་ངེད་ཀྱིས་རོགས་པ་བྱེད་ཡིན། ང་ཚོ་བོད་པ་གི་ཞིག་ལ་བསྡད་མ་མྱོང་དེ་འདྲ། ཨ་ནི་བོད་པ་ག་བ་ཡིན་ནས་ཀྱི་དཀའ་ངལ་ཡོད་ན་ཁྱེད་རང་ཚོ་ང་ལ་འབྲེལ་བ་གནང་དང་། ང་རང་ངོས་ནས་གང་ཡོང་ཡོང་བྱེད་དགོས། ཨ་ནི་གཉིས་པ་ལ་ང་Tibetan translator ཡིན། ཨེམ་བྷེ་སི་ལ་ཊ་རན་སི་ལེཊ་བྱེད་ཀྱི་ཡོད། ཁྱེད་རང་ཚོ་འབྲེལ་བ་བྱེད་ན་འགྲིག་གི་རེད། ཨ་ནི་ག་རེ་ཡིན་ནའི་གི་ལའིཀ་ཌོ་ཀུ་མེན་ཊེ་ཤན་ལས་བི་ད་འདི་ཧེལཔ་དགོས་ན་དཔེ་མང་པོ་དཀའ་ངལ་འདུག་བ། དེ་འདྲ་དང་ཌོ་ཀུ་མེན་ཊེ་ཤན་མི་དེ་ནས་དཔེ་མང་པོ་ལ་དཀའ་ངལ་འཕྲད་ཀྱི་འདུག་ང་ཚོ་བོད་པ་ལ། འོ་འདི་འདྲ་ལ་ག་རེ་ཡིན་ནའི་གི་ཀོན་སལ་བྱེད་དགོས་ན་ཀོན་སལ་ཊེན་སི་ཅར་ཇི་པུ་ར་ཕི་རི་ཡིན། ང་རང་ངོས་ནས་གང་ཡོང་ཡོང་བྱེད་ཀྱི་ཡིན། ང་རང་ཤ་ཚ་ངོས་ནས་བོད་པ་ཚང་མ་ལ་རོགས་པ་བྱེད་ཀྱི་རེ་བ་ཡོད། ང་རང་ག་རེ་ཡིན་ནའི་བྱེད་དགོས་ཡ། Thank you. ཨོ་ཁེ། ད་འདི་རེད། ད་ཁྱེད་རང་ཚོ་ཡག་པོ་གོ་ཡོད་ཀྱི་རེད། མོ་རང་གིས་ག་རེ་ལབ་ཡོད་མེད་རེད་བ། ད་འདི་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ད་འདི་རྔན་པ་ལབ་དགོས་རེད། གིཕ་ཊི་ལབ་དགོས་རེད། དེ་འདྲ་འདྲ་བོ་ཅིག་རེད་རེད་བ། ཁོ་རང་ང་ཚོ་སྤྱི་ཚོགས་ནང་ལོགས་ལ་དཀའ་ངལ་མང་པོ་འཕྲད་ཀྱི་ཡོད་རེད། ཤོག་གུ་འགྲིག་མ་འགྲིག་ཆགས་ཀྱི་ཡོད་རེད། ད་འདི་ང་ཚོ་ག་དུས་ན་ཅིག་རྒྱ་གར་ཚ་འགྲོ་རྒྱ་གར་ཝང་རྒྱག་ཨུ་རྒྱག་ཅིག་མང་པོ་ཞིག་འདུག་དཀའ་ངལ་ཞིག་རྒྱ་གར་གྱི་བྱེད་ཡ་ལ་དཔེ་ག་ལེ་ག་ལེ་བྱེད་བསྡད་ཡ་འགྲོ། ད་བོད་པ་ལ་ཏོག་ཙམ་ཡ་གཞན་པ་དང་མ་འདྲ་བ་ཏོག་ཙམ་ཅིག་བཞག་བཞག་གི་འདུག་དེ་ཟེར་རེ་བྱས་ནས། ད་འོ་དེ་ཚོ་དཀའ་ངལ་དེ་ཚོ་ཡོད་རེད་བ། ད་ཅིག་ཤོག་གུ་འགྲིག་མ་འགྲིག་ལབ་ཡ་དེ་ཚོ་གང་ཙམ་མི་འདུག་ཨ་ནི་ཁྱོད་རང་ཚོ་སྒྲོལ་མ་ལགས་མོ་རང་ལ་ཀོན་ཊེག་བྱེད་ད་རོགས། ཨ་ནི་མོ་རང་གིས་ཁྱོད་རང་ཚོ་ཤོག་གུ་ཡིན་ན་རེད། ཨ་ནི་ཅིག་དཀའ་ངལ་ཧེལ་ཐི་སྒང་ལ་ཡིན་ནའི་རེད་རོགས། ཅིག་མེ་ཌི་ཀལ་དེ་འདྲའི་སྒང་ལ་ཡིན་འདུག་ད་དེ་འདྲས་ཡིན་ནའི་རེད། གང་འདྲས་ཡིན་ནའི་མོ་རང་གིས་རོགས་པ་བྱེད་ཐུབ་ཀྱི་ཡོད་རེད་ཡ། འོ་བྱས་ནས་ད་ལྟ་མོ་གིས་རྒྱ་གར་མང་པོ་ཅིག་ལ་རོགས་པ་བྱེད་ཀྱི་ཡོད་རེད། ད་མོ་ཧ་གོ་མཁན་དེ་ཚོ་གིས་མོ་ལ་རོགས་པ་སློང་གི་ཡོད་རེད། དེ་རྒྱ་གར་དེ་ཚོ་མང་པོ་ཅིག་མོ་ཚོ་གཏོང་དགོས་བྱས་ཚར་རེད། ད་ག་ལབ་དགོས་ན་མོ་གིས་ག་ལབ་དགོས་ན་ད་ང་རང་ཚོ་སྤྱི་ཚོགས་ང་རང་ཚོ་བོད་པ་ནང་ལོགས་ལ་ང་ཡི་རོགས་པ་བྱེད་ཀྱི་ཡིན་ལབ་དགོས། Free of འདི་ལབ་ད་ཀོན་སལ་ཊེན་སི་ཀོན་སལ་ཊེན་ལབ་རོགས། འདི་ཕི་རི་ཡིན་ལབ་དགོས། ད་གཞན་པ་ཡིན་ན་ཕྱི་ལོགས་ད་ཁྱོད་རང་ཚོ་འདི་འགྲོ་བ་ཡིན་ན་པེ་ཤ་དཔེ་ལེན་དགོས་རེད་ཡ། ཨ་ནི་ལ་ད་མོ་ཡིན་ན་བོད་པ་ལ་ཕི་རི་ཡིན། ཁྱོད་རང་ཚོ་ག་རེ་དཀའ་ངལ་འདུག་དེ་མོ་ལ་ལབ། མོ་གིས་རོགས་པ་བྱེད་དགོས་ལབ་དགོས། ད་མེད་འོ་འདི་ཡ་ད་ཁྱོད་རང་ཚོ་ལ་ཅིག་ག་ལབ་ངེད་ཀྱི་བི་ཌི་ཡོ་འདི་ཐུ་རུ་ཁྱོད་རང་ཚོ་ལ་ཅིག་ཕན་ཐོགས་ན་བསམས། གང་ལ་ངའི་བི་ཌི་ཡོ་ནང་མང་ཆེ་རྒྱབ་སྐྱོར་དེ་ནང་ལོགས་ལ་མང་ཆེ་ཁྱོད་རང་ཚོ་ཅིག་ཕན་ཐོགས་ཡ་རེད་ད་ངས་འདི་བླུགས་བསྡད་ཀྱི་ཡོད་རེད་ཡ། འདི་གཅིག་ག་ལ་ཏག་ཏག་ཁོ་རང་ཨ་ནི་སྒྲོལ་མ་ང་ཚོ་འདི་སྔོན་དཔེ་ངོ་ཤེས་པ་དེ་རེད་སྔོན་ནས་ཡ། ད་རྒྱུན་རིང་པོ་ཅིག་ལ་ཐུག་སོང་། ག་ལ་ང་ལྡི་ལི་ཡ་ནི་རྒྱུན་རིང་པོ་བསྡད་ཀྱི་ཡོད་མ་རེད། ད་ཁ་སང་དེ་བ་དེ་ཧབ་ཏ་གཅིག་སོང་བསྡད་ཡོད་རེད། དེ་ཅིག་ང་ཚོ་ཀོན་ཊེག་ཆགས་སོང་ར། ད་འོ་དེ་མོ་རང་གིས་ད་ལྟ་ཨེ་འདྲ་འདྲ་བྱེད་ཀྱི་འདུག་ར། དེ་ང་ཁྱོད་རང་ཚོ་ལ་ལབ་ངས་སྤྲོ་སོ་བི་ཌི་ཡོ་བཟོས་ནས་མོ་རང་གིས་པི་ལབ་ན། ཨེ་འདྲ་འདྲ་ཅིག་ག་ལབ་རེད། བོད་པ་ལ་འདྲ་རོགས་པ་བྱེད་མཁན་གྲུབ་འདུག་ལབ་ཡི་འདུག་ར། ཨ་ནི་མོ་གི་བི་ཌི་ཡོ་ནང་ལ་ནི་ཨེ་འདྲ་ཅིག་ངེད་ཀྱི་བྱེད་རོགས་བྱེད་དང་ལབ་རེད་བ། ཅིག་ཨ་ནི་ག་ལབ་རེད། སྤྱི་ཚོགས་ལ་ཕན་ཐོགས་ཡ་དེ་ཚོ་གང་ཟག་དེ་མོ་གིས་ཨེ་འདྲ་འདྲ་བྱེད་ཀྱི་ཡོད་ལབ། ད་འོ་དེ་བི་ཌི་ཡོ་ནང་ལ་བླུགས་རེད། ད་ང་ཚོ་ད་ལྟ་བོད་པ་སྤྱི་ཚོགས་ནང་ལོགས་ལ་རེད་བ། ཨ་ནི་ཅིག་ག་ལབ་རེད། ཤོག་གུ་དེ་ཚོ་ག་ཅིག་ག་ལབ་རེད། ཅིག་ག་རེ་ག་རེ་དགོས་ཡོད་མེད་འགྲོ། ད་དེ་ཚོ་མང་པོ་བརྗོད་རེད་བ། ཤོག་གུ་མང་པོ་ཅིག་ད་དེ་ཚོ་ག་ཅིག་འགོ་ཚུགས་ཀྱི་ཡོད་མ་རེད། བོད་པ་ནང་ལོགས་ཡ་འགོ་མ་ཚུགས་དུས་ག་ལ་ཨ་ནི་བྱེད་མ་ཤེས་ལྷག་འདུག་ད་འོ་དེ་ཚོ་དཀའ་ངལ་དེ་འདྲ་ཡོད་པ་ཡིན་ན་ད་ཁྱོད་རང་ཚོ་ཌའི་རེག་སྒྲོལ་མ་ལ་ཀོན་ཊེག་བྱས་ན་འགྲིག་གི་རེད། མོ་ཅིག་ནམ་བར་དེ་བཞག་བཞག་དགོས་ར། ཨ་ནི་མོ་རང་གིས་ཚང་མ་ཁྱོད་རང་ཚོ་ལ་ག་རེ་བྱེད་དགོས་མོ་རང་རང་གིས་བྱེད་ཀྱི་རེད། འོ་དེ་འདྲ་རེད། ད་འོ་དེ་ང་རང་ཚོ་བོད་པ་སྤྱི་ཚོགས་ནང་ལོགས་ལ་ཅིག་ག་ལབ་དགོས་རེད། ཅིག་ཕན་ཐོགས་ཡ་དཔེ་ཆེན་པོ་ཅིག་རེད་དེ་རོ། ག་ཅི་ན་ད་ལྟ་རྒྱ་གར་དེ་ཚོ་ལྟ་བུ་ནང་ལོགས་ལ་སྤྱི་ཚོགས་དེ་རྒྱ་གར་ནང་ལོགས་ལ་ང་ཚོ་བོད་པ་དེ་ཚོ་ཅིག་ཤོག་གུ་ད་དེ་ཡིན་ནའི་རེད། ཅིག་སྨན་ཁང་འགྲོ་ནའི་རེད། ག་རེ་ཡིན་ནའི་ཅིག་དཀའ་ངལ་མང་པོ་ཞིག་འཕྲད་ཀྱི་ཡོད་རེད། ད་དེ་ཚོ་ཅིག་འགོ་ཚུགས་ཡ་ད་དེ་ཚོ་གང་ཟག་ལམ་ཁ་སྟོན་ཡས་ཞུ་ར། དེ་མོ་རང་གིས་ཁྱོད་རང་ཚོ་ལ་ལྷོད་ལྷོད་བྱས་ནས་རོགས་པ་བྱེད་ཀྱི་རེད་རོ། ད་འོ་དེ་ནམ་བར་དེ་བཞག་བཞག་དགོས་ར། ཨ་ནི་ཁྱོད་རང་ཚོ་དཀའ་ངལ་འདུག་ན་ཨ་ནི་ཀོན་ཊེག་བྱས་ན་འགྲིག་གི་རེད། གཞན་པ་དཀའ་ངལ་མེད་སྐྱོ་དོན་དུ་དེ་ག་ཟེ་ཨོ་ཁེ། ག་ཤེད་སྐད་ཆ་དྲི་མཁན་དེ་འདྲ་བི་ཡོད་རོ། སྐད་ཆ་དྲི་མཁན་དེ་འདྲ་འོ་དེ་འདྲ་ཡིན་ན་བི་ཁྱོད་རང་ཚོ་སྐད་ཆ་དྲིས་ན་འགྲིག་གི་རེད་རོ། གལ་སྲིད་སོ་སོ་སོ་ཁོ་རང་ཚོ་ལ་ཅིག་ཀེ་སི་དེ་འདྲ་བི་ཡོད་སྲིད་རོ། ཅིག་ག་ལབ་རེད། སོ་སོ་སོ་ག་ཅིག་ག་ཤེད་ཤོག་གུ་ག་ཅིག་ཡོད་སྲིད་རེད། ག་ཤེད་མེ་ཌི་ཀལ་ག་ཅིག་ཡོད་སྲིད་རེད། ག་ཤེད་གཞན་པ་ག་རེ་ག་རེ་འདུག་ལ་ག་རེ་ག་རེ་གཞན་པ་ག་རེ་འདུག་ལ་ཅིག་རོགས་པ་བྱས་རེད། གཞན་པ་ག་རེ་ཡིན་ནའི་གི་ཨོ་ཕིས་ནང་ལོགས་ལ་འཐུང་ཆུ་བཤད་ཊའིབ་དང་ཨ་ནི་མི་དེ་ཚོ་ལ་ག་རེ་ཡིན་ནའི་གི་ དུས་ཚོད་མང་པོ་བཀག་ནས་བཞག་ཡ་ དུས་ཚོད་མང་པོ་བཀག་ནས་བཞག་ཡ་དང་ཨ་ནི་དེ་ནི་ལའིཀ་ཨ་ནི་གནམ་ཐང་དུ་བ་ལ་དཀའ་ངལ་འདྲ་བོ་འཕྲད་པ་འདྲ་བྱས་ན་དང་ག་རེ་ཡིན་ནའི་གི་ཨ་ནི་ང་རང་ངོས་ནས་གང་ཡོང་ཡོང་ཧེལཔ་བྱེད་དགོས། ང་རང་ངོས་ནས་100%ང་རང་གིས་འདི་བྱེད་དགོས། ཧེལཔ་བྱེད་དགོས། ཡ། འོ་དེ་ག་རང་རེད་ད། རྒྱ་གར་ནང་ལོགས་ད་འོ་དེ་ཡིན་པ་ཆོག་ཧ་གོ་བ་ར་ཧ་གོ་བ། ཉི་མ་ལྔ་ཉི་མ་གཉིས་གསུམ་འགོར་ས་ལ་ཉི་མ་10་15་ཙམ་བཀག་ཤེས་ཧ་གོ་ཡ། ད་དེ་འདྲའི་འགྲོ་གི་ལ་ཁྱེད་རང་ཚོ་ཨ་ནི་ཡོད་ན་ཨ་ནི་མོ་ལ་ལབ་འགྲིག་གི་རེད་ར། ཨ་ནི་མོ་རང་གིས་ག་ཚོད་སོལ་བྱེད་ཐུབ་ཐུབ་བྱེད་ཀྱི་རེད། All right. ད་ད་ལྟ་འདི་ག་ཡོང་གོ། ང་རང་གཉིས་ཀ་ཅིག་སྐད་ཆ་དེ་ཨ་ནི་ཁྱོད་རང་ཚོ་ལ་ཤེར་བྱེད་རེད། ཨ་ནི་ཁྱོད་རང་ཚོ་དཀའ་ངལ་འདུག་ན་མོ་ལ་ཀོན་ཊེག་བྱེད་རོགས་གྱིས། ད་དེ་བི་ཌི་ཡོ་ནས་བརྒྱུད་ནས་ཨ་ནི་ཁྱོད་རང་ཚོ་སྟོན་ཡ་རང་ཆེད་དུ་རེད། འོ་དེ་ག་རང་རེད། ཨ་ནི་ཚང་མ་ལོ་ thank you. ཨ་ནི་སྒྲོལ་མ་ལ་ཨ་ནི་ཅིག་གསུང་ཡ་ཡོད། ཆུང་ཆུང་ཞིག་ལབ་ཡ་ཡོད། བས་ཐུགས་རྗེ་གནང་། ཐུགས་རྗེ་གནང་། Okay. ཨ་ནི་ thank you so much. ཨ་ནི་ stay tuned guys. ཨ་ནི་ see you in my next vlog. ཨ་ནི་ཁྱོད་རང་ཚོ་དུས་ཟ་ཁང་དེ་ལ་ནི་གང་མང་ཕེབས་རོགས་གྱིས། Tibet Plateau Safdarjung Enclave ནང་ལོགས་ཡོད་རེད། NCC gate ནང་ལོགས་ཡོད་རེད་རོ། ཟ་ཁང་ཆེན་པོ་དཔེ་འདུག་ཊི་ཝི་དེ་ཁ་ལོ་རེད། དེ་ཞིག་སྟོན། དེ་ལ་ནི་ཁ་ལོ་རེད། པྲོ་ཇེག་ཊར་དེ་གང་ས་འདུག་རོ། བར་ཌེ་བཏང་ནས་འདྲེ་ད་ཁྱོད་རང་ཚོ་ག་རེ་བྱེད་ན་འདུག་ས་ཆ་ཆེན་པོ་ཞིག་འདུག་རོ། All right. དེ་ནི་ཚང་མ་ལོ་ bye bye, take care.